ས་ཡི་སེར་བོ་གནམ་ལ་མ་འབྱོར། རི་གི་མེ་ཏོག་དེ་འདབ་སོང་འཁོར། ངས་ཡང་ཁྱོད་དགའ་བའི་ཤ་ཉོས་ཡོད། ཡིན་ན་ཁྱོད་ཨེ་ཡོང་ལ་མི་འདུག་ཁྱོད་རང་ངའི་ནང་མི་ལ་གྱུར་བ། ཁྱོད་ཀྱི་ལུས་ལ་འདམ་གྱི་ཡོད་ད། མགོ་བོ་ཆག་དུང་ལ་ལྟ་བ། དེ་བ་ལོ་རྒྱུས། 为了接不接？ Video. 什么？啊，你是过去。 哦，应该。 你是过，你是过。 多年了，你录呢。 Little, this is more for sightseeing. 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 Yeah. ང་ག་རེ། Little Crater Lake ལ་འགྲོ་མྱོང་མེད་ད། འདི་སྙིང་རྗེ་འདུག་ཡིན་ན་ Crater Lake ཚུར་འདྲ་སྔོན་པོ་སྔོན་པོ་རུ་ཤ་ད་ག་རེ་ deep blue འགྲོ། འོ་དེ་ལས་དེ་ཆུང་ཆེ། ཡིན་ན་སྙིང་རྗེ་ཞིག་འདུག་ང་མེ་པོ་པཱས་ལ་དེར་འགྲོ་དགོས་བསམ་སྟེ་གངས་བབས་ས་ཞིག་ཆུ་ཚོད་6་འགྲོ་དགོས་རེད་དེ། དེ་ང་ཡོད་ཨ་མ་ཨེ་འདྲ་འགྲོ་ཆེ་མ་ཆེ་ལ་ཀེ་ཨེ་འདྲ་ཀ་ཆེན་གྱི། ཀ་ཆེན། ཕ་ཆེ་བ་ལས་ཚན་ཚན་རྗེས་ལ་ཨ་ལ་ག་འདྲ་འགྲོ། ཨེ་ཁེ་མ་ཁེ་མ། མ་ཤ་ཤ་ཤ་འགྲོ་ཡི་འདུག་གི། ལགས་སོ་ལགས་སོ། Trillium Lake ལ་སླེབས་སོ། Trillium Lake ལ་སླེབས་སོ། ང་ཚོ་ཧའིཀ་ཆུ་ཚོད་1་འགྲོ་དགོས་ས་རེད། ཧའིཀ་ཐུང་ཐུང་འདི་རྗེས་ལ་ང་ཚོ་ག་རེ། Little Crater Cake. Little Cake. Little Crater Lake ལ་སི་ཊོབ་བྱས་པ། སི་ནི་རི་འགྲོ་ལྟ་ཡ་ཆེད་དུ། ཡ་ད་འགྲོ། ཧའིཀ་འགོ་མ་བཙུགས་སྔོན་ནས་སྦྱིན་པ་ཞིག་བཏང་ག་འགྲོ། Trillium Lake འདིར་འདུག་སང་ཇོ་ཤ་ཚ་བོ་ཅིག་འདུག་ད། སང་ཇོ་མི་འདུག་ཡོད་ཅིག་འདུག་ད། གཅིག་མ་འདུག་ ལིའུ་ཡི་ཨོ་སུན་ཚེ། སུ་ཁོམ་པ་ཅན་འདུག་ར། ཚང་མ་པར་རྒྱག་བསྡད་ཤག་འདི་ཏེ་སེ་སི་ཇོ་ལོ་ཤི། ཟླ་བ་མཐོང་དེ། ཟླ་བ་མཐོང་དེ། ཟླ་བ། ཟླ་བ་རེད། ཡ། ཟླ་བ་མཐོང་གི་འདུག་ལགས། དེ། ཤིན་ཅི་ཤི། ཕ་རྒྱ་ས་ཡིན་ནས་ད། ཉི་མ་ཡི་སེམས་ཚོ་བུ་ཆུང་བུ་ཡིན་ན། ཡོད་རྒྱུར། Trillium Lake ལ་ང་ལས་ཉུལ་ད་ཡོད་ད། ངས་ཧའི་ཀིང་འགྲོ་ཤོད་ཀྱི་འགྲོ་ཡིན་མེད། ནམ་རྒྱུན་ན་ང་ཚོ་དེ་སླེབས་དུས་ཙམ་པ། འདི་བྱས་ཡ་ག་རེ། ཕར་ཕར་ལ་བིའུ་ཡོད་ཅོག་ཊེ་བལ་ཊེ་བལ་བྱས་ནི་ཁ་ལག་ཟ་ས་འགྲོ་ད། པིག་ནིག་ཨེ་རི་ཡ་འགྲོ་ཅིག་ཡོད་རོ། དེ་ལ་དེ་ནི་བིའུ་ལྟ་ཡི་དེ་ཁ་ལག་ཟ་འགྲོ་ཅིག་ཡོད། ཡ། ནི་ཧའིཀ་ཆུ་ཚོད་1་སོ་ཐུང་ཐུང་ཅིག་ཡོད་ས་རེད། ད་དེ་རིང་འོ་དེ་འགྲོ་ཡིན་པ། ངའི་ཨ་སུ་གིས་ང་ཁྲིད་རོགས་བྱེད་འདུག་དེ་རེད། This is the nephew. This is the brother. This is Asu. And that is the view. It is the view. What a view. Beautiful, beautiful. ནམ་རྒྱུན་ང་ཚོ་དེ་ལ་སླེབས་ཡོད། དེ་བསྡད་ས་ཞིག་དང་། དེ་བེན་ཆི་འདྲ་བོ་བསྡད་ས་ཞིག་དང་། དེ་ལ་དེ་ནི་ཕར་ལྟ་དུས་ཙམ་པ། འདི་མཐོང་གི་རེད། Mount Hood view ཡོད་ཅོག་དང་། འདི་དོ་ལ་འདི་ངས་དེ་ཐེངས་མ་དང་པོ་ཧའིཀ་ཁ་ཐུག་ཏུ་འགྲོ་ཡིན་པ། Don't like the other way. ག་འདྲ། ཧཱཕ་གོ་ལ་ཡིན་པ། པེན་སི་རེད། ནང་ཡིན་མ་རེད། མ་རེད། པོ་རོ་ཕའིལ་སི་ཨ་ལས་ལྟ་སྟངས་སུ། གྲོགས་པོ་ལས་འདུག་གྲོགས་པོ་ལ་དེ། ཨོ་ཝའོ། ཀ་ལར་ཡག་པོ་ག་ལུས། ཁྱེད་ཀྱིས་རྒྱ་ཡིན་པས། ཡོད་མ་རེད། མི་དགོས་ན། ཚུར་ཚུར་ཤོག་ཚུར་ཤོག་མོ་ཊ་སླེབས་འདུག་ད། ཐལ་ལ་གཡུག་འདུག་ད། ཐལ་ལ། ཨེ་ནི་འགྲོ་ས་འདུག་ད། ད་དེ་རིང་བི་ཌི་ཡོ་འདི་ཚོ་ངས་ཀེམ་ར་གསར་པ་ཅིག་ང་ལ་ཀེམ་ར་གསར་པ་ཅིག་ཉོས་ཡིན་པ། ཨོ་དེ་རྒྱག་ཡ། DJI Pocket 3 ཡིན་རྒྱག་ཡིན་མེད། ཨ་ནི་འདི་ག་ལ་ངས་ཅིག་མའིག་ཐེམ་པ་བྱས་འདུག་ཨ་ནི་ བི་ཌི་ཡོ་སྐད་ཡག་པོ་ཡོད་མེད་ཧ་མ་སོང་ད། སྐད་ཡག་པོ་མེད་ན་དགོངས་དག་ཡ་ད་ང་ཚོ་འགྲོ་བསྡད་ཡོད། ཚང་མ་རེད་ཤག་དེ་ཚང་མ་ཟོས་རེད་ཅེ་ཚང་མ། ཁ་ཅིག་ད་དེ་ཚོ། དེ་སྐོར་ལོ་མ་དེ་དེ་ཅི་འདི་འདྲ་བོ་འདི་དེ་ཡོ། འདི་ཚང་མ་དེ་ཡིན། ཁ་ཅིག་ནི་གཅན་གཟན་རེད། ཁ་ཅིག་ནི་གཅན་གཟན་རེད་ན་ཁོ་ར་གཅན་གཟན་རེད། ཚ་འགྲོ་རེད་ད། མ་ཤུམ་འདི་ལ་གཅིག་འདུག་འདི་ལ་གཅིག་འདུག་དེ། ཕ་ཁྱི། མི་ཀོ་ཀོ། ཀོ་དང་། ཀོ་དེ་དེ་ཀོ། མ་ཤུམ་ཀོ་རེད། ཨ་ལེ། མ་ཤུམ་ཀོ་ཡོད་ཁ་ཅིག་མ་དེ་རྩ་བ་དེ་མེད་སྲིད། ཤིང་དེ། མ་ཤུམ་དེ་ཐུག་ཡོད་ས་རེད། ཁ་རེ་ཨ་གོ། སྤུ་འདུག་ད་གི་དེ་གང་ལ། དེ་ལས་སྤུ་དེ་སི་པ་རའུ་སི་བྱེད་ར། དེ་དེ་སྐོ་ཡག་པོ་དེ། ཡག་པོ་བས་མཐོང་གོ་ད། ཤི་ན་ཚ་རེད་འདུག་མ་ཤུམ་སྤུ་སྐྱེས་ཤག་ངས་རྒྱབ་གཉེར་དེ་ཚོ་རྒྱག་དགོས་ངས། གྲོགས་ཏོག་ཟེར། ར་སི་གི་འགྲོ་འདུག་གི། ཨེ་འདྲ་ཞིག་མ་ལྟ་ད་ཡག་པོ་ཞིག་ལྟ་ད། ཁ་ང་བི་ཌི་ཡོ་གེ་ད་པ་གེ་བི་ད། ཞུ་ཞུ་ལྟ་འདི་འདུག་གི། ཡག་པོ་ཞིག་ལྟ། ཨ་མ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 ། ཨོ་ཨོ་ཨོ། ཁ་ཡ། You want a gift? ཡ། རྔན་པ་ཆུང་ཆུང་ཞིག་སྟེར། ཨོ་ཟ་རེད། ཟ་རེད། This is for me. What do you want? 아줌마? 아줌마? 할아버지? རྒྱབ་ལོགས་དེ་ཡིན་ཙང་ཡར། ཟ་རེད་དངོས་གནས་རེད། Yeah, snack རེད། ཁ་ཅིག་པེ། ཁ་ཅིག་པེ། ནང་ལོགས་ལ་འདི་འདྲའི་རི་མོ་ཡོད་མ། ཅོག་ལེ་ཊི་རང་རེད། ང་གཅིག་གྲོད་ཁོག་ལྟོགས་དེ། ང་ཡི་གྲོད་ཁོག་ལྟོགས་དེ། ས་ཆ་སྐྱིད་པོ་འདུག་ཡག་པོ་འདུག་ཕ་མ་འགྲོ་ཨ་ནང་རྒྱབ་ལོགས་མོ་ཊ་འདི། ཨ་ནི་དེ་རེད། ད་འདིའི་རྗེས་ལ་ག་འགྲོ་ཡ་རེད། Little Crater, Crater. Crater. Little Crater Lake. Little Crater Lake འགྲོ་ཡ་ར། ཡ་ད་Crater Lake སླེབས་དུས་ཙམ་པ་ལ་འོ་ར་སྟོན་གོ། ཡ་ད་ང་ཚོ་Little Crater Lake ལ་སླེབས་སོང་། Little Crater Lake ལ་སླེབས་སོང་། ནི། ཐེངས་མ་དང་པོ་རེད་ཅོ། ཡ་ང་ཡི་ཐེངས་མ་དང་པོ། ཊིག་ཊོག་ནས་མཐོང་ས་དེ་མི་གཅིག་གིས་recommend བྱས་འདུག Little Crater Lake. It looks like Crater Lake, but it's not Crater Lake because it's little. དེ་ལ་སླེབས་སོང་། ཁོང་ཚོ་བི་ཟི་རེད། ཀེམ་ར། ཨ་མ་ཆུ་ཆུང་ཆུང་ལེགས་ཆུང་ཆུང་། དེ་Crater Lake ལས་ད་དེ་སྙིང་རྗེ་འདུག་ད། ཨ་མ་སྐྱེ་དེ་ཆུ་ནང་ལོགས་ Blue, blue. གཏིང་རིང་པོ་འདུག་ཚོན་མདོག་དཔེ་སྙིང་རྗེ་འདུག་གི། ཚོན་མདོག་blue blue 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 ལབ་ན་སྔོན་པོ་སྔོན་པོ། Blue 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 blue. འདི་swim བྱེད་ཆུང་མིན་ཡོད་ས་མ་རེད། Swim ག་བྱེད་ཆུང་རེད། གཏིང་དཔེ་ཞིག་ན་ཚོགས་འདུག་གི། ཨ་མ་གཏིང་རིང་པོ་དེ། Let's find out. ད་ད་འདི་གང་དུ་བཟོས་ཆོག་ཡིན་ས་རེད་ཀྱི། གང་དུ་བཟོས་ཆོག་མ་རེད། ཨ་མ་གཏིང་ད་ད་དེ་འདྲ་རིང་པོ། Story of formation. དངོས་གནས་ཁོ་གང་དུ་བཟོ་ཡོད་མ་རེད་ཁོ་ཚོ། བཟོ་ལྟ་ད་ད་གང་དུ་བཟོ་ཡོད་རེད་མིན་ད། You like it? You want ཡ་སྙིང་རྗེ། ཝ། དཔེ་སྙིང་རྗེ། འདི་ག་རེ་ལབ་དགོས་ས་ལབ་དགོས། འདི་remind བྱེད་འདུག་ག་རེ། Blue Pool འགྲོ་ཡིན་པ་ང་ཚོ་ཧའི་ཀིང་། Blue Pool འགྲོ་དང་། ཡ། Blue Pool ང་ཚོ་ཐེངས་མ་གཅིག་ཧའི་ཀིང་འགྲོ་ཡིན་ད། གངས་སྒང་ལ་ཡོད་ར། ཨེ་འདྲའི་འགྲོ་ཚོ། འདི་ལས་ཆེ་འདུག་ཡིན་ནའི་གཏིང་རིང་ནས་འགྲོ་འགྲོ་འགྲོ་རེད། དེ་འདྲའི་འགྲོ་ཅིག་འགྲོ་ཡིན་པ། ཨོ་མ། སྙིང་རྗེ་འདུག་ད་དེ། ག་རེ་ཡོད་ཧ་གོ་མ་ར། It could be, you know. འདི་འདུག་ད་རི་ཕི་ལེག་ཤན་ད་ལྟ་ཚུར་འདྲ། ངས་པར་ཁ་ཤས་ཤིག་རྒྱག་དགོས། ང་ལ་ཡ། ཡ། ངས་པར་ཁ་ཤས་ཤིག་རྒྱག་འདི་སྐོར་ངས་རི་ཀོར་ཌིང་སི་ཊོབ་བྱེད། ཡ། སྣང་མོ། ད་སྒྲུང་ག་འདྲས་བྱུང་དེ། དེ་རང་བྱུང་རེད། མིས་བཟོས་སྦྱོར། You are here ལབ་པ་ན་ད། གཏིང་རིང་ལོས་ག་ཚོད་འདུག་དངོས་གནས་དང་པོ་དངོས་གནས་དང་པོ་འདྲ་ཡོད་རེད། 45 foot ལ་འདུག 45 foot། ཨོ། Yeah, གཏིང་རིང་པོ་འདུག་ང་ལས་རིང་། ཁྱོད་ག་ཚོད་རོ། 43། 43། ཨེ་ད་འདི། Water འོ་ནི་ལི་དོ། Gravel mountains. འོ་ནི་འདྲ་བྱས་ནས་འགྲོ་ར། ཆོས་འདྲ་ཆ་ Fault line བྱས་ནི་སི་པི་རིང་བཟོས་ད། སི་པི་རིང་ཡོད་རེད། ནོ། དངོས་ནས་ཡོད་མ་རེད་དེ་ད་ད། སི་པི་རིང་། དངོས་ནས་ཡོད་མ་རེད། འདི་ཆག་སྐྱོར་རེད། ཨ་ལ་ནི་ག་ལེ་ཆེ་ཆེ་ཆེ། ཡ། ཆེ་ཆེ་ཆེ་རོ་ནི་ལེགས་ཆ། སི་པི་རིང་ཕ་ཤ་ཝིན་ཊར་ཆ་ཚ་ཤ་34 Fahrenheit ལ་འདུག It's not spring, it's winter. And ད་ངས་བོད་སྐད་ཐོག་ནས་ཁྱེད་ཀྱི་ལ་འགྲེལ་བཤད་བྱེད་དགོས་ན་ས་ང་ཚེ་ང་ཚེ་ས་འགྲོ་རེད་ལེ། སྐད་ཆ། ང་ངོ་ཚ་ཚ། ཕ་སི་ཊ་ཕ་སི་ཊ། མི་དེ་ད་འགྲོ། ཨ་མེ། ས་ང་ཚེ་ང་ཚེ་ས་འགྲོ་རེད་ལེ། རེད་རེད་རེད། ས་འགྲོ་རེད་ཙམ་པ། ས་འགྲོ་རེད་ཙམ་འགྲོ་འགྲོ་འགྲོ་ད། བ་རོ་ནི་ཆོ་ཨ་ཐོང་དེ་འགྲོ་རེད། དེ་ས་ས་ཆེ་ཆེ་ཆེ་དེ། ཨ་མ་མ་མ། སྒྲུང་དཔེ་ཡག་པོ་ལགས། What a story. འདི་ཡག་པོ་ཡོད་ད་ད། ཡ་ད་འདིའི་སྒྲུང་འདི་ད་ག་རང་རེད། Okay, thank you for watching Tong's channel. Bibimbap. Bibimbap? Yeah. འདི་ག་རེ། Spicy fried chicken? Spicy fried chicken. ཨ་ནི་ང་ཡང་ཅི་ང་གཉིས་འདི་ང་ཨ་ནི་འདི་octopus balls ཆ་ས། མི་སྟོན་གོ this one མི་སྟོན་གོ་octopus balls. ཡ་ཡ་སྟོན། འདི་ད། འདི་མུ་ན་དེ་རྒྱ་གར་པ་ལས་ལས། Octopus balls. ཨོ། Try ད་ད། ཞིམ་པོ་དེ་གོང་ང་། ཨ་ལ་སྣང་མོ་དཀྱིལ་མ་སླེབས་དང་ཁྱོད་ལ་ཊེག་བྱས་དགོས་འདུག་ས་ཞིག་ཨ་ལེ། ག་གེ་ནས།